མོན་གཙུག་ལག་དཔེ་སྟོན་སློབ་གྲྭའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་ངའི་དཔེ་སྟོན་སློབ་གྲྭའི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་དེ་རིང་གསར་འགྱུར་སྙན་སྒྲོན་ཞུ་མཁན་བློ་བཟང་ཆོས་སྒྲོན་ཡིན། ང་ཨོ་རྒྱན་རྡོ་རྗེ་ཡིན། གཤམ་ལ་རྣམ་པ་ལྷན་རྒྱས་ཚོས་འདི་ལོའི་སྤྱི་ཟླ་2་པ་ནས་6་པའི་བར་ཕྱོགས་བསྡུས་བྱས་པའི་དཔེ་སྟོན་སློབ་གྲྭའི་གནས་ཚུལ་སྙིང་བསྡུས་ཁག་ཅིག་ལ་གསན་གཟིགས་གནང་རོགས་ཞུ། འཆར་གཞི་ནི་འབྱུང་འགྱུར་གྱི་མཇུག་འབྲས་ལ་བསམ་གཞིག་བྱས་ཏེ་ད་ལྟ་ནས་ལེགས་བཅོས་བྱེད་པའི་ཐབས་ལམ་ཞིག་ཡིན། དམིགས་བསལ་སློབ་གསོའི་ཕྱག་ལས་གནང་མཁན་དགེ་རྒན་ཞིག་ལ་ཆ་མཚོན་ན། གོ་རིམ་ལྡན་པའི་སློབ་ཚན་ཆ་བགོས་གནང་རྒྱུ་འདི་ནི་གཙོ་བོ་ཚད་གཞིའི་སློབ་ཚན་ཁག་ལམ་ལྷོང་ལེགས་འགྲུབ་ཡོང་བ་དང་སློབ་ཕྲུག་ཚོས་ཀྱང་ནང་དོན་ཁོང་དུ་ཆུད་པ་ཞིག་ཤེས་ཐུབ་པའི་གལ་ཆེའི་ཆ་རྐྱེན་ཞིག་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་ལོའི་སློབ་དུས་གསར་པ་དངོས་སུ་འགོ་མ་ཚུགས་སྔོན་ལ་དཔེ་སྟོན་སློབ་གྲྭ་ནས་རེ་སྐུལ་ཞུས་པ་བཞིན་ཤེས་རིག་ལས་ཁུངས་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་དཔེ་སྟོན་སློབ་གྲྭར་ཕེབས་ཏེ་དཔེ་སྟོན་དགེ་ལས་རྣམས་ལ་འཐུས་སྒོ་ཚང་བའི་སློབ་ཚན་ཆ་བགོས་བྱེད་སྟངས་ཀྱི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། གཤམ་ནས་ངའི་སློབ་གྲོགས་བསྟན་འཛིན་དབྱངས་སྐྱིད་ལགས་ནས་དེའི་སྐོར་གྱི་གནས་ཚུལ་ཁག་ཅིག་གསུང་གནང་གི་རེད། སྤྱི་ཟླ་2་པའི་ཚེས་8་ཉིན་གྱི་ཞོགས་པ་ཤེས་རིག་ལས་ཁུངས་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་ནས་འདི་ག་དཔེ་སྟོན་སློབ་གྲྭའི་རྒན་ལགས་རྣམས་ལ་སློབ་ཚན་ཆ་བགོས་ཀྱི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་ལ་ཟབ་ཁྲིད་ཅིག་གནང་ཡོད་པ་རེད། སྐབས་དེའི་ཟབ་ཁྲིད་ཀྱི་དམིགས་ཡུལ་གཙོ་བོ་ནི་རྒན་ལགས་རྣམ་པ་ཚོས་སློབ་མ་ཚོའི་ནང་ཁུལ་ཁྱད་ཆོས་དང་ཤེས་ཚད་དོ་མཉམ་མེད་པའི་དངོས་ཡོད་གནས་ཚུལ་དམིགས་སུ་འཛིན་ཏེ་སྤྱི་ཡོངས་ལ་ཁྱབ་པའི་འཆར་གཞི་འགོད་སྟངས་ཀྱི་ཟབ་ཁྲིད་ཅིག་ཡིན་པ་རེད། ཁོང་གིས་ཟབ་ཁྲིད་དངོས་སུ་མ་གནང་སྔོན་ལ་རྒན་ལགས་རྣམ་པ་ཚོར་སློབ་ཚན་ཆ་བགོས་ལ་ཇི་ལྟར་ངོས་འཛིན་གནང་ཕྱོགས་ཐད་རྒྱུས་ལོན་གྱི་དྲི་བ་ཁག་ཅིག་གནང་བ་དང་། དེ་ནས་རིམ་པས་འཆར་འགོད་ཀྱི་སྒྲོམ་གཞི་འགོད་སྟངས་ནས་འགོ་བཙུགས་ཏེ་ཕྱོགས་བསྡོམས་ཀྱི་དཔྱད་ཞིབ་བྲི་ཚུལ་བར་དུ་ཟབ་ཁྲིད་ཞིབ་ཕྲ་གནང་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པའི་བསྟན་འཛིན་དབྱངས་སྐྱིད་ནས། མོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མཐུན་འགྱུར་གནང་བའི་བོད་ཀྱི་སྐད་ཡིག་ཁང་ཞེས་པའི་བོད་ཡིག་སློབ་ཁྲིད་གནང་སའི་དམིགས་བསལ་སློབ་ཁང་ཞིག་གསར་འཛུགས་གནང་ཡོད་པ་དང་། དཔལ་ལྡན་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་ནས་དབུ་འབྱེད་གནང་ཡོད་པ་རེད། གཤམ་ལ་ངའི་སློབ་གྲོགས་དབྱངས་སྐྱིད་སྒྲོལ་མ་ལགས་ནས་ལས་གཞི་དེ་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་ཅིག་གསུང་གནང་གི་རེད། རྣམ་པ་ལྷན་རྒྱས་ནས་གསན་གཟིགས་ཡོང་བ་ཞུ། སྤྱི་ཟླ་4་པའི་ཚེས་1་ཉིན་གྱི་ཞོགས་པ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་འདི་ག་དཔེ་སྟོན་སློབ་གྲྭར་ཕེབས་བཅར་གནང་སྟེ་ཉེ་ཆར་གསར་འཛུགས་གནང་བཞིན་པའི་བོད་ཡིག་སློབ་ཁྲིད་འཛིན་ཁང་གསར་པ་ཞིག་དབུ་འབྱེད་གནང་ཡོད་པ་རེད། སློབ་ཁང་འདི་ནི་ཤེས་རིག་ལས་ཁུངས་ནས་མཐུན་སྦྱོར་གནང་བ་ཞིག་ཡིན་ཞིང་། ནང་གི་སྒྲིག་ཆས་འཐུས་སྒོ་ཚང་བ་དང་། བོད་དང་བཙན་བྱོལ་ནང་པར་སྐྲུན་ཞུས་པའི་བྱིས་པའི་བརྙན་དེབ་རིགས་སྣ་ཚོགས་སློབ་ཕྲུག་ཚོའི་མིག་ལམ་དུ་བཤམས་ཡོད་པ་མ་ཟད། བོད་ཡིག་སློབ་ཁྲིད་ཀྱི་ཆེད་དུ་དམིགས་པའི་སྤྱོད་བདེའི་གློག་རྡུལ་བརྙན་པང་མངགས་ཉོ་གནང་ཡོད་པ་དང་། བརྙན་པང་དེ་ནི་བོད་ཡིག་རྒན་ལགས་རྣམས་ནས་སློབ་ཁྲིད་གནང་དུས་འཛིན་གྲྭའི་ནག་པང་གི་ཚུལ་དུ་སྤྱོད་ཆོག་ལ། བོད་ཀྱི་བརྙན་ཐུང་རིགས་སྣ་ཚོགས་སྟོན་གནང་གི་འདུག་སློབ་ཁང་དབུ་འབྱེད་གནང་གྲུབ་རྗེས་སློབ་གྲྭའི་ཚོགས་ཁང་ནང་ཤེས་རིག་བཀའ་བློན་མཆོག་ནས་དཔེ་སྟོན་དགེ་ལས་སློབ་གསུམ་ལ་བཀའ་སློབ་གནང་ཡོད་པ་རེད། ཁོང་གིས་བོད་ནང་གི་སློབ་ཕྲུག་ཚོ་ལ་རང་གི་སྐད་དང་། རིག་གཞུང་ལ་སློབ་སྦྱོང་དང་རྒྱུན་འཛིན་བྱེད་རྒྱུའི་རང་དབང་དང་གོ་སྐབས་དེ་མེད། ཡིན་ནའི། ང་ཚོ་རང་དབང་ལྡན་པའི་རྒྱལ་ཁབ་ཀྱི་ནང་འཚར་ལོངས་བྱུང་བའི་བོད་ཕྲུག་ཚོས་གོ་སྐབས་དེ་ངེས་པར་དུ་དམ་འཛིན་བྱས་ཏེ་སྦྱང་བརྩོན་ཧུར་ཐག་གནང་རོགས་ཞེས་གསུངས་གནང་སོང་། ལྷག་པར་དུ་ཁོང་གིས་བོད་ཀྱི་སྐད་ཡིག་ཉམས་རྒུད་ཕྱིན་ན། བོད་ཀྱི་ཆོས་དང་རིག་གཞུང་གསོན་ཐབས་བྲལ་བ་དང་། མི་རིགས་ཀྱི་ངོ་བོ་སྲ་བརྟན་རྒྱུན་གནས་ཐུབ་རྒྱུར་དཀའ་ངལ་འཕྲད་རྒྱུ་ཉག་གཅིག་རེད། ཅེས་གསུངས་གནང་ཡོད་པ་རེད། ཉིན་རྒྱབ་ཏུ་ཤེས་རིག་བཀའ་བློན་མཆོག་ནས་དཔེ་སྟོན་དགེ་ལས་རྣམས་ལ་ཟུར་དུ་རང་ཉིད་ལོ་མང་སློབ་གསོའི་ཕྱག་ལས་གནང་བའི་ཉམས་མྱོང་དང་སྦྲགས། ལེགས་སྤེལ་ཉེས་འགོག་གི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། གཤམ་ལ་ངས་དཔེ་སྟོན་སློབ་གྲྭའི་བོད་ཡིག་རྒན་བསྟན་འཛིན་སྒྲོལ་མ་ལགས་ལ་བོད་ཀྱི་སྐད་ཡིག་ཁང་གིས་བོད་ཡིག་རྒན་ལགས་རྣམས་ལ་བོད་ཡིག་སློབ་ཁྲིད་གནང་དུས་ཕན་ཐོགས་ག་ཚོད་ཅིག་ཡོད་མེད་སྐོར་ལ་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། ཚང་མ་ལ་སྐུ་ཁམས་བཟང་། ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་ཁང་དེའི་སྐོར་ལ་ཞུ་བ་ཡིན་ན་ད་གཙོ་བོ་འདི་རེད། དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ད་མི་ཚང་མས་ཀྱི་ད་ཐུགས་ཁུར་གནང་ས་དེ་ག་རེ་ཕྲུ་གུ་ཚོ་གི་ཡིན་ནའི་རེད། ང་ཚོ་བོད་པ་ཚོ་གི་བོད་ཀྱི་སྐད་ཡིག་གི་རྨང་གཞི་དེ་མར་ཉམས་རྒུད་འགྲོ་གི་འདུག་ལབ་པའི་གི་ད་ཚང་མ་ལ་ཐུགས་འཚབ་ཆེན་པོ་བྱུང་དུས་སྐབས་ལ་ནི་ཤེས་རིག་ལས་ཁུངས་དང་ང་ཚོ་སློབ་གྲྭའི་གི་ཐུགས་འགན་བཞེས་པའི་ཐོག་ནས་ཕྲུ་གུ་ཚོ་གི་སྐད་ཡིག་རྨང་གཞི་ཡར་རྒྱས་གཏོང་ཡས་ཀྱི་ཆེད་དུ་ནི་བོད་ཀྱི་སྐད་ཡིག་འཛིན་ཁང་ཅིག་ཟུར་དུ་བཙུགས་གནང་བ་རེད། ད་འདི་ནང་ལོགས་ལ་གཙོ་བོ་དེ་ཨ་ནི་ད་ང་ཚོའི་གྱང་དེབ་ལ་གཟིགས་པ་ཡིན་ན་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལེགས་བཤད་དང་ཡི་གེ་མང་པོ་ཅིག་མཇལ་ཡོད་རེད། དེ་ནས་དཔེ་དེབ་མང་པོ་ཅིག་ཡོད་རེད། ཕྲུ་གུ་ཁོ་རང་ཚོ་གི་ལོ་ཚད་དང་འཚམས་པའི་གི་དཔེ་དེབ་བྱས། ཨ་ནི་ད་འདི་ནང་ལོགས་ལ་ཕྲུ་གུ་གི་སྐད་ཡིག་རྨང་གཞི་བཏང་ཡ་ལ་ཨ་ནི་ང་ཚོའི་གི་ཡང་དེང་དུས་ཀྱི་འཕྲུལ་ཆས་ཀྱི་བེད་སྤྱོད་བྱས་བྱས་བརྙན་འཕྲིན་ཅིག་ཡོད་རེད། ད་བརྙན་འཕྲིན་དེ་ནང་ལ་གཙོ་བོ་ང་ཚོའི་གི་ནག་པང་སྒང་ལ་ཡི་གེ་བྲིས་པ་ནང་བཞིན་བྱས་ཡི་གེ་བྲིས་ཡང་ཡོད་པ་བྱས། ཡང་དུས་ཚོད་སྟོང་པའི་སྐབས་ལ་ཡང་ཕྲུ་གུ་ཚོ་ལ་བོད་སྐད་ལྟད་མོ་སྟོན་ཡ་རེད། བོད་ཀྱི་གསར་འགྱུར་སྟོན་ཡ་རེད། དེ་འདྲའི་ཞིག་གི་མཐུན་རྐྱེན་ཡོད་རེད། ད་གཙོ་བོ་དེ་ང་ཚོ་ག་རེ་རེད་ན་ཡི་གེ་བྲིས་ཡ་དེ་གཅིག་པོ་མ་ཡིན་པ་གཙོ་བོ་སྐད་ཡིག་གི་རྨང་གཞི་ཡར་རྒྱས་གཏོང་ཡ་ལ་ཕྲུ་གུ་གི་ཤེས་ཚད་དེ་ཡང་ཡག་པོ་དགོས་ཀྱི་ཡོད་དུས་ཨ་ནི་བརྙན་འཕྲིན་སྟོན་ཡ་དང་དེ་ཚོའི་གི་མཐུན་རྐྱེན་དེ་ཡོད་རེད། ཨ་ནི་དུས་ཚོད་སྟོང་པ་ཞལ་ལག་ཕར་སེང་གསོལ་ཇ་ཕར་སེང་ཡང་འཛིན་གྲྭ་གྲོལ་བའི་རྗེས་ལ་ཡང་ ཕྲུ་གུ་ཚོ་གིས་འདི་ནང་ལོགས་ལ་དཔེ་དེབ་ཀློག་ནས་སོ་སོའི་གི་དུས་ཚོད་སྟོང་པ་ལ་དཔེ་དེབ་ཀློག་བྱས་བྱས་གང་ཅི་ཁོ་རང་ཚོ་གི་སྐད་ཡིག་རྨང་གཞི་ཡར་རྒྱས་བཏང་ཡ་ལ་ཁོ་རང་ཚོའི་ངོས་ནས་འབད་བརྩོན་བྱས། ཨ་ནི་དགེ་རྒན་གྱི་ངོས་ནས་ཡང་ཁོ་རང་ཚོའི་གི་སྐད་ཡིག་རྨང་གཞི་ཡར་རྒྱས་བཏང་ཡ་ལ་ཨ་ནི་ང་རང་ཚོའི་ངོས་ནས་སློབ་ཚན་ཕྱོགས་སྒྲིག་བྱས་པ་དེ་ཡང་མཐེབ་སྡེར་བརྒྱུད་ནས་བརྙན་འཕྲིན་ནང་ལོགས་ལ་མར་ཁོ་རང་ཚོ་ལ་མར་སྟོན་ཡ་དང་ལམ་སྟོན་ཞུ་ཡ་སློབ་ཁྲིད་བྱེད་ཡ་དང་དེ་འདྲའི་གི་མཐུན་རྐྱེན་མང་པོ་ཞིག་ཡོད་རེད། ཐུགས་རྗེ་གནང་། དཔེ་སྟོན་སློབ་གྲྭའི་གསར་འགྱུར་ཚན་པའི་ཡང་བསྐྱར་སྒྲོལ་མ་ནས། ༸གོང་ས་མཆོག་གི་རིགས་ལམ་ཐོན་ས་གཙོ་བོ་ནི་ནང་པའི་གཞུང་གི་ལྟ་གྲུབ་ཡིན་ཡང་། སློབ་སྦྱོང་བྱེད་མཁན་སློབ་ཕྲུག་ཚོས་སློབ་ཚན་གྱི་བརྗོད་བྱ་གང་ཞིག་ཡིན་ཡང་རིགས་ལམ་གྱི་ཐོག་ནས་བསམ་བློའི་དཔྱད་པ་བྱས་ཏེ་སྦྱངས་ན་ཧ་ཅང་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་གསུངས་གནང་ཞིང་། དཔེ་སྟོན་སློབ་གྲྭའི་ལྟ་སྐྱོང་སློབ་དཔོན་དགེ་བཤེས་ངག་དབང་བརྩོན་འགྲུས་ལགས་ཀྱིས་གཙོ་འགན་བཞེས་ཏེ་རིག་གཞུང་ཚོགས་ཆུང་ནས་སྤྱི་ཟླ་3པའི་ཚེས་3ནས་སྤྱི་ཟླ་4པའི་ཟླ་10བར་ཞོགས་ལྟར་འདུ་ཚོགས་སྐབས་གཙོ་གནད་སློབ་ཚན་ཁག་གི་བརྗོད་གཞི་སྣ་མང་གི་ཐོག་འཛིན་གནང་རྒྱུའི་རྟགས་གསལ་གཏོང་རྒྱུའི་ལས་རིམ་ཞིག་གོ་སྒྲིག་གནང་སོང་། གཤམ་ལ་ངའི་སློབ་གྲོགས་བསྟན་འཛིན་ཆོས་རབ་ལགས་ནས་ཕྱོགས་བསྡུ་གནང་བའི་གནས་ཚུལ་ཁག་ཅིག་ལ་གསན་གཟིགས་གནང་རོགས་ཞུ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་ལོའི་སྤྱི་ཟླ་3པའི་ཚེས་3ནས་སྤྱི་ཟླ་4པའི་བར་དཔེ་སྟོན་སློབ་གྲྭའི་ལྟ་གྲུབ་སློབ་དཔོན་དགེ་བཤེས་ངག་དབང་བརྩོན་འགྲུས་ལགས་ནས་གཙོ་འགན་བཞེས་ཏེ་ཞོགས་ལྟར་འཛིན་གྲྭ་ནང་ཁུལ་གཙོ་གནད་སློབ་ཚན་བོད་ཡིག་དང་ཨང་རྩིས། ཚན་རིག་སྤྱི་ཚོགས་ཚན་རིག་བཅས་གཙོ་བོར་བྱས་པའི་སློབ་ཚན་ཁག་གི་བརྗོད་གཞིའི་ཐོག་འཛིན་རིམ་4པ་ནས་10པ་བར་བསམ་བློའི་དཔྱད་པ་བྱེད་པ་དང་རྟགས་གསལ་གཏོང་རྒྱུའི་རྒྱུན་མཐུད་ལས་རིམ་ཞིག་སྤེལ་གནང་སོང་། རིགས་ལམ་གྱི་ལས་རིམ་འདི་བརྒྱུད་ནས་སློབ་ཕྲུག་ཚོས་ཀྱང་རང་འགུལ་གྱི་བསམ་བློ་ཀུན་ནས་བསླངས་ཏེ་ཉིན་ལྟར་བརྗོད་གཞི་ཁག་གི་ཐོག་རིག་པའི་དཔྱད་པ་བྱེད་པ་དང་ནང་ཁུལ་བགྲོ་གླེང་བྱས་ཏེ་ཤེས་བྱ་ཁག་ལ་གོ་རྟོགས་གཏིང་ཟབ་ཏུ་འགྲོ་བ་སོགས་ཕན་འབྲས་ཆེན་པོ་ཐོན་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པའི་བསྟན་འཛིན་ཆོས་རབ་ནས། བོད་གངས་ཅན་ལྗོངས་ཀྱི་ཡི་གེ་ནི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་རང་བཞིན་ལྡན་པའི་ཆོས་དང་རིག་གཞུང་གི་གྲུབ་ཆ་གཙོ་བོ་ཞིག་ཡིན་པ་དང་། འཛམ་གླིང་རིག་གནས་སྐྱེད་མོས་ཚལ་གྱི་ནང་རྣམ་པར་བཀྲ་བའི་མེ་ཏོག་ཆུན་པོ་ཞིག་ཀྱང་ཡིན་སྟབས། བོད་ཀྱི་ཡི་གེ་དང་ཡིག་གཟུགས་ལ་མཐོང་ཆེན་བྱེད་པ་དང་སྒྱུ་རྩལ་གྱི་རིན་ཐང་རྒྱུན་འཛིན་ཐུབ་པའི་ཆེད། སྤྱི་ལོ་2017ལོར་མཚོ་སྔོན་མི་རིགས་སློབ་ཆེན་གྱི་གཙོ་འགན་འོག་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཐེངས་དང་པོའི་སྐབས། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ཞེས་ལོ་ལྟར་སྤྱི་ཟླ་4པའི་ཚེས་30ཉིན་སྲུང་བརྩི་ཞུ་གཏན་འཁེལ་བ་བཞིན། དཔེ་སྟོན་སློབ་གྲྭས་ཉིན་མོ་དེ་ཇི་ལྟར་སྲུང་བརྩི་ཞུས་པའི་སྐོར་ལ། ངའི་སློབ་གྲོགས་བསྟན་འཛིན་གཡུ་མཚོ་ལགས་ཀྱིས་ཕྱོགས་བསྡུས་གནང་པའི་གནས་ཚུལ་སྙིང་བསྡུས་ཁག་ཅིག་ལ་གསན་གཟིགས་གནང་རོགས་ཞུ། སྐུ་ཁམས་བཟང་། དེ་ལོའི་ཕྱི་ཟླ་4པའི་ཚེས་30ཉིན་རྒྱབ་དཔེ་སྟོན་སློབ་གྲྭའི་དགེ་ལས་སློབ་ཟུར་རྣམས་ཀྱིས་སློབ་གྲྭའི་ཚོགས་ཁང་ནང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུས་གནང་བ་རེད། དཔེ་སྟོན་སློབ་གྲྭ་ནས་ཉིན་མོ་དེ་སྲུང་བརྩི་ཞུ་དགོས་དོན་ནི། ན་ཆུང་བོད་ཕྲུག་ཚོས་ཡིག་གཟུགས་ལ་མཐོང་ཆེན་དང་ཐུན་མིན་རིག་གནས་རྒྱུན་འཛིན་ཐུབ་པའི་ཆེད་དུ་ཡིན་འདུག་ཉིན་མོ་དེར་ན་ཆུང་སློབ་ཕྲུག་ཚོས་བོད་ཀྱི་ཡིག་གཟུགས་ཀྱི་བྱུང་རིམ་འགྲེལ་བཤད་གནང་བ་དང་། དེ་ནས་འཛིན་གྲྭ་ནང་ཁུལ་སློབ་ཕྲུག་ཚོས་བརྩོན་འགྲུས་ཀྱི་གཤོག་རྩལ་ངོམ་པ་དང་རིག་པའི་རྩལ་བཏོན་ཏེ་ཡིག་གཟུགས་ནི་གལ་ཆེན་པོ་ཡིན་ཞེས་པའི་འབྲེལ་ཡོད་བརྗོད་གཞིའི་ཐོག་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པ་བསྟན་འཛིན་གཡུ་མཚོ་ནས། དེ་རིང་ང་ཚོའི་གསར་འགྱུར་ལས་རིམ་ཚང་མ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ལྷན་རྒྱས་ང་ཚོ་སླར་ཡང་རྒྱང་བརྙན་ལེ་ཚན་ནང་མཇལ་ཡོང་།